ད་འདི་སངས་རྒྱས་པའི་ཆོས་ཀྱི་ཞག་རྩི། སོ་སོ་རང་ལ་ཆ་བཞག་ནས་ཁ་ཡོད་ལག་ཡོད་ཀྱི་ནུས་པ་ཐོན་མཁན། དཔེར་ན་ང་ཆ་བཞག་ན་སྟོང་ཉིད་ལྟ་བ་ཕལ་ཆེར་རྟོགས་ཡོད་བཟོ་ཞིག་རེད། བྱང་ཆུབ་སེམས་ཕལ་ཆེར་སྐྱེས་ཡོད་བཟོ་ཞིག་རེད། ད་རྩོལ་བཅས་ཀྱི་མྱོང་བ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ཕལ་ཆེར་སྐྱེས་ཡོད་བཟོ་ཞིག་རེད། ད་དེ་ཚོར་གྱི་འདུག་ག། དངོས་སུ་བོད་ཀྱི་སེམས་ལ་རྣམ་རྟོག་ལ་འགུལ་སྐྱོད་ཐེབས་ཀྱི་ཡོད་པ་དེ་དངོས་སུ་ཚོར་གྱི་འདུག་ག། བྱས་ཙང་ད་ཞི་གནས་ཀྱི་ད་སེམས་རྩེ་གཅིག་པ་དེ་ཞེ་དྲག་ཡོད་མ་རེད། བྱས་ཙང་གལ་ཏེ་རིམ་པས་རིམ་པས་ཀྱི་ཅིག་གི་སེམས་རྩེ་གཅིག་པ་དེ་གོ་རོ་ཅིག་བྱུང་བ་ཡིན་ན། ཏིང་ངེ་འཛིན་གྱི་ནུས་པ་རུ་གོ་རོ་བྱུང་བ་ཡིན་ན། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཐུབ་ཡག་གི་རེ་བ་ཡོད། དེ་ཐོབ་ན་ཡང་སྦྱོར་ལམ་ཐོབ་ཀྱི་ཡོད་རེད། ད་ཚོགས་ལམ་ཆུང་ངུ་ཕལ་ཆེར་སླེབས་ཡོད་རེད། ད་དེ་ནས་ཡང་ཨེ་ནི་སྦྱོར་ལམ་ཐོབ་ཡག་ཅིག་ངས་དེ་རོགས་རྒྱག་དགོས་ད། ཡང་དེ་བཞིན་བུད་མེད་སློབ་མ་ཞིག་གིས་གང་ཉིད་ཞུ་བར་ཡ། ནང་པའི་ཆོས་ལས་རིགས་རུས་དབྱེ་བ་མེད་ན་ཡང་དགེ་ཚུལ་སྒྲུབ་པའི་སྐབས་སུ་རིགས་རུས་དབྱེ་བ་འདུག་ཚུལ་སྐོར་བཀའ་འདྲི་ཞུས་པར། ཕྱག་མཚན་རིན་པོ་ཆེ་གིས་ནི་ངའི་དྲི་བ་ཡོད་ནས་ལས་ནི་ང་ཅག་ནང་པའི་ལུགས་ལ་ནི་རིགས་ལ་དབྱེ་བ་མེད་ཟེར་རེ་མང་པོ་མོ་ནང་ལ་ནི་ཡིན་ནའང་ནི་ང་ཅག་དགེ་ཚུལ་སྒྲུབ་པའི་སྐབས་སུ་ནི་འགའ་རེ་བུ་མ་ཡིན་ནམ་ཟེར་འོ་ཙོ་དྲི་རུག་པ་ལས་འོ་ཙོ་ག་ཟུག་ཤེས་ནོ། ཡོད་རེད། ངས་ཤེས་པའི་དཔེ་ཆ་ནང་དེ་འདྲ་མི་འདུག་ག། ཁྱེད་རང་ཚོ་ལ་དྭགས་ཀ་དེ་འདྲ་བཤད་ཀྱི་ཡོད་ན་གང་ཤེས། ད་དེ་རེད། ཁྱོད་མུ་སྟེགས་ཅན་མ་ཡིན་ནམ། མུ་སྟེགས་ཅན་ཞུགས་པ་མ་ཡིན་ནམ། ཕ་བསད་པ་མ་ཡིན་ནམ། མ་བསད་པ་མ་ཡིན་ནམ། དགྲ་བཅོམ་པ་བསད་པ་མ་ཡིན་ནམ། དགེ་འདུན་གྱི་དབྱེན་བྱས་པ་མ་ཡིན་ནམ། དེ་བཞིན་གཤེགས་པ་ལ་ངས་སུ་ཁྲག་ཕྱུང་བ་མ་ཡིན་ནམ་ཞེས་སོགས་ད་དེ་ཚོ་འདུག་ག། དེ་བཞིན་མགོན་པོ་མཆོག་གིས་རིགས་རུས་ཟེར་བ་འདི་དེ་སྔ་རྒྱ་གར་གྱི་ཞིང་བྲན་ལམ་ལུགས་ཀྱི་བག་ཆགས་ལས་བྱུང་བ་ཞིག་ཡིན་པ་དང་། ནང་པ་སངས་རྒྱས་པའི་ཆོས་ལས་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་པ་ལས་རིགས་རུས་རྩ་བ་ནས་བཤད་ཡོད་མ་རེད་ཞེས་བཀའ་ལན་སྩལ་གསལ། དེ་འདྲ་ཡིན་དུས་ནང་པའི་ད་རིགས་རུས་ཁྱོན་ནས་བཤད་ཡ་ཡོད་མ་རེད། གང་ལྟར་མི་གཅིག་གྱུར་གྱི་འདུ་ཤེས་བཞག་པ་མ་གཏོགས་འདི་རིགས་མཐོ་བ་རེད། འདི་རིགས་དམན་པ་རེད། འདི་ཆོས་ལུགས་འདི་རེད། འདི་ཆོས་ལུགས་འདི་ཟེར་སྐད་བཤད་མི་འདུག། སེམས་ཅན་ཐམས་ཅད་ཟེར་གྱི་མེད། ང་དང་བློ་མཐུན་པའི་སེམས་ཅན་ཐམས་ཅད་ཟེར་གྱི་མེད་པ་ང་ཚོ། ཧ་ད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་ཅིག་སོ་སོའི་ད་ཆོས་གཅིག་གྱུར་ཡིན་པ། མི་རིགས་གཅིག་གྱུར་ཡིན་པ། དེ་གི་དེ་རྐྱང་རྐྱང་ལ་སྨོན་ལམ་རྒྱབ་བསྡད་ཅིག་མེད་པ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། དེ་འདྲའི་གི་ད་བློ་སྟོབས་དང་དེ་འདྲའི་གི་ཅིག་བསམ་བློ། ཕན་པའི་བསམ་པ་རྒྱ་ཆེན་པོ་དེ་འདྲ་ཅིག་ད་དངོས་གནས་དྲང་གནས་ཧ་ལས་པ་རེད། ཤེས་སོང་ང་། དེ་འདྲ་ཞིག་གལ་སྲིད་ཅིག་རིགས་རུས་ཆོས་པ་ཅིག་ཡིན་མདོག་མདོག་བྱས་བྱས་རིགས་རུས་སྐད་བཤད་ཀྱི་འདུག་ན། ཨེ་ནི་ཁོ་རོ་རོ་གཏེར་ཁོ་གསུམ་ཟེར་ཁོ་གསུམ་གྱི་གོ་བ་བྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་མི་འདུག་ག་ཟེར་ཏེ་འདི་བཤད་དགོས་རེད། ཤེས་སོང་ང་། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུང་དོན་ལ་ཡང་། དེ་སྔ་ས་ཆ་བ་ཚོས་ཆོས་ལ་ངོ་རྒོལ་བྱེད་པའི་བྱུང་རྐྱེན་གཙོ་བོ་ནི་ཆོས་ལུགས་ཀྱི་སྒྲིག་འཛུགས་ཁག་གིས་ཞིང་བྲན་ལམ་ལུགས་ལ་རྒྱབ་སྐྱོར་བྱས་པའི་དབང་ལས་ཡོང་བ་ཞིག་ཡིན་པ་ལས། ཆོས་རང་གི་ངོ་བོ་ནི་བྱམས་པ་དང་སྙིང་རྗེ་ཞིག་ཡིན་དུས། དེ་ལ་ཡང་ངོ་རྒོལ་བྱེད་ཡ་ཟེར་བ་དེ་ཡོང་མི་སྲིད་པ་ཞིག་རེད་ཞེས་བཀའ་ཡང་སྩལ་ཡོད་པ་རེད། རྩ་བའི་ཁ་སང་ནང་ཆོས་དང་འབྲེལ་བའི་མགོན་པོ་མཆོག་ལ་དྲི་བ་དྲིས་ལན་ཞུས་པའི་ལས་རིམ་དེའི་ཐོག་ལ་ཡང་སློབ་མ་ཚོས་གཞན་ཡང་འཛམ་གླིང་ཆགས་ཚུལ་སྐོར་དང་རྡུལ་ཕྲ་རབ་ཀྱི་སྐོར། འགྲོ་བ་རིགས་དྲུག་སྐོར་སོགས་བརྗོད་གཞི་ཁག་འདྲ་མིན་ཐོག་ལ་ཡང་བཀའ་འདྲི་ཞུས་པ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་སློབ་མ་ཁག་གི་དྲི་བ་ལ་ཐུགས་བརྩེ་བ་ཆེན་པོས་བཀའ་ལན་ཡང་སྩལ་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་རེས་གཟའ་ལྷག་པ་ཉིན་གྱི་བོད་སྐད་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གོ་སྒྲིག་ཞུ་མཁན་བཀྲ་ཤིས་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས།